ང་འདི་ལོ་རྗེས་མ་དེ་ལ་རྗེས་མའི་འགྲོ་དུས་སྐབས་ལ་ང་ཚོ་ཞོ་དང་པོ་ཕལ་ཆེར་རྒན་གྱིས་མཁྱེན་གྱི་རེད་བ། ཕལ་ཆེར་ད་བོད་ཟླ་གཉིས་པ་བོད་ཟླ་གསུམ་པ་ནང་འཁེལ་བསྡད་རེད་ད། རྗེས་མའི་གི་ལས་ཐོག་གི་རྒན་གཅིག་གྲོངས་ནས་དེ་དུས་ཞག་པ་20་རྩ་རེད་དོ། ད་ཁོ་རང་གྲྭ་པ་གྲྭ་རྐྱང་། ག་སོ་དེ་འདྲའི་སྙན་གྲགས་ཡོད་མཁན་དེ་འདྲའི་མེད་དུས་སྐབས་ལ་ང་ཚོ་ད་ལྟ་ཆོས་གཞིས་བཙུགས་ཡས་སྐད་མི་འདུག་བ་མ་གཏོགས་དངོས་གནས་དེ་དུས་20་རྩ་རེད་ཚར་ཟེར་གྱི་འདུག་པ་རུ་ཅིག་ལ་ཁོ། བླ་མ་བརྒྱུད་པའི་གི་དེ་ནས་ཐུགས་དམ་བྲིས་ཡ་འདྲ་པོ་དེ་ལ་ཁོ། གསང་འདུས་རྩ་རྒྱུད་སྐྱོར་བ་ཡིན་ན་ཐུགས་དམ་གྲོལ་གྱི་རེད་ཟེར་ཡ་དེ་འདྲའི་བཤད་སྲོལ་འདུག་བ། རྩ་རྒྱུད་ཐེངས་མ་མང་པོ་སྐྱོར་བ་རེད། དེ་ཡིན་ན་ཡང་ཐུགས་དམ་གྲོལ་རུ་མ་བྱེད་པ་བྱས། སྐུ་གཟུགས་ཀྱི་དྲི་མ་ཁ་རུ་མ་བྱེད་པ་བྱས། སྐབས་དེ་དུས་ཚང་མ་རྣམ་ཤེས་དེ་ང་ཚོ། རྗེས་མ་ལ་ཚོགས་ཀྱི་ཚོགས་ནས་མར་སླེབས་ཡོང་དུས་སྐབས་ལ་ཟས་ཤིང་ད་ཚང་མ་གླེན་པ་ཆགས་ཡ་ཟེར་དེ་རེད་པས། དེ་འདྲའི་གི་ཚ་བ་ཡོད་རེད། ད་ཚ་ཆེ་ག་དུས་དེ་རེད་བ། དེ་འདྲའི་བྱེད་ཡོང་དུས་སྐབས་ལ་ཉི་མ་26་ལ་དྲི་མ་མི་ཁ་ནས་བསྡད་ཡ་དེ་ག་རེ་རེད་ད། ད་འདི་ཚོ་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ་ཁོ། འདི་ཚོ་ངས་བྱས་ན་གནད་འགག་ཆེན་པོ་གཅིག་རེད་གསུངས་འདུག་གཅིག་དེ་རེད་བ། གཉིས་པ་དེ་ད། ཕྱོགས་གཉིས་པ་གཅིག་ཡོད་རེད་བ། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་སྐྱེ་བ་སྔ་ཕྱི་དྲན་མཁན་གྱི་གང་ཟག་དེ་ཚོ། རེད་བ། མེད། སྐྱེ་བ་སྔ་ཕྱི་དྲན་མཁན་གྱི་གང་ཟག་ཕར་བཞག་ཞུ། ཨ་ནི་སྐྱེ་བ་སྔ་ཕྱི་ཁོ་རང་ཁས་ལེན་གྱི་མེད་ཟེར་ལབ་ཀྱི་ཡོད་རེད། ཕན་གྱི་ཡོད་མ་རེད་དེ། རེད་བ། དེ་ང་ཚོ་ག་ག་ས་ནས་ཕྱི་རྒྱལ་ནས་ཐོན་གྱི་ཡོད་རེད། རྒྱ་གར་ནས་ཐོན་གྱི་ཡོད་རེད། ག་ག་ས་ནས་ཐོན་གྱི་ཡོད་རེད་བ། འགྲེལ་བཤད་ཅིག་རྒྱག་དགོས་བྱེད་ཀྱི་རེད་བ། འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་བ། དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་དེ་ལོ་ཁ་ཤས་སྔོན་ལ་དེ་ག་རེ་ཟེར་དགོས་རེད། ཨ་རི་གི་གསར་འགྱུར་ཁོ་རང་ཚོས་ཐོན་སོང་བ། སྤུ་གུ་ཆུང་ཆུང་ཞིག་དང་པོ་ཡང་སྐྱེས་ཡོང་གི་རེད་བ། སྐྱེས་ནས། ག་རེ་ཟེར་དགོས་རེད། ང་ཚོ་ཏོག་ཙམ་ཅིག་གི་ཁོ། སྐད་ཆ་བཤད་ཤེས་མཁན་འདུག་ཅིག་རི་མོ་བྲི་མཁན་འདྲ་པོ་དེ་འབྲི་ཤེས་མཁན་ཆགས་འོང་དུས་ནས་རྩིས་པའི་ལས་ངན་ལ་དཔེ། ག་རེ་ཟེར་དེ། གནམ་གྲུ་ཡོད་ར། གནམ་གྲུ་ཐོག་ཁ་ནས་མར་ཟགས་ནས་མི་གི་ས་ལ་བརྡབ་ཡ་རྐྱང་རྐྱང་རི་མོ་བྲིས་ནས། དེ་འདྲ་བྲིས་འདུག་བ། དེ་ལོ་རྒྱུས་དེ་ངས་ཁ་སང་ཁ་ཉིན་ཞིབ་ཚགས་བལྟས་པ་ཡིན། ས་ལ་བརྡབ་ཡ་རྐྱང་རྐྱང་གི་དེ་རི་མོ་དེ་འདྲ་བྲིས་ནས། དེ་ཁོ་རང་ཡང་ཆེན་པོ་ཆགས་འོང་དུས་སྐབས་ལ་ཁོས་གི་ཚིག་གཅིག་རེད་བ། ཚིག་གཅིག་བེད་སྤྱད། མི་གཅིག་མིང་གཅིག་བེད་སྤྱད་བཏང་འདུག་བ། ག་དུས་ཡིན་ན་དེ་ལབ་བྱས། རི་མོ་ག་དུས་བྲིས་ན་ཡང་ཨ་ནི། ཕྱི་རྒྱལ་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་རི་མོ་འདི་བྲིས་ཟེར་ནས་ཁོ་ཚོ་གི་དེ་ང་ཚོ་དེ་གི་ག་ཟེར་ད། སློབ་གྲྭ་འགོ་མ་ཚུགས་པའི་སྔོན་ལ་སྔོན་འགྲོ་དེ་ཚོ་ལ་ཡིན་ན་ཁོ་ཚད་བཀལ་མི་འདུག་ཨ། ཁོ་ཚོ་ལ་ཁྱོད་རང་རི་མོ་འདི་བྲི་དགོས་རེད་ཟེར་དེ་འདྲ་ཡོད་མ་རེད་བ། ད་ཁོ་སོ་སོ་གི་ག་རེ་བྲི་བྲི་ཡིན་ན་ཡང་བྲིས་དེ་ལ་རྒྱུ་མཚན་ཞིག་དགོས་འདུག་ཁྱོད་འདི་ག་རེ་བྱས་ནས་བྲིས་པ་ཡིན། འདི་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར། ད་ཁོ་རང་སྤུ་གུ་དེ་གི་རྟག་ཏུ་དཔེ་གནམ་གྲུ་བརྡབ་འཇོག་རྐྱང་རྐྱང་། དེ་ནས་ཁོ་རང་ཏོག་ཙམ་ཡང་ཆེན་པོ་ཆགས་འོང་དུས་སྐབས་ལ་སྐད་ཆ་ནང་ལ་མི་གཅིག་གི་མིང་། རྟག་པར་ཞིག་དེ་འདྲ་བྱེད་དུས་ཙམ་ནས་པ་ཕ་དེ་ཨ་ནི་ཁོ་དོགས་པ་ཟ་ནས་ཁོས་དེ་མི་དེ་གི་མིང་གུ་གལ་ནས་བཙལ་རེད་ད་ཁོ། གུ་གལ་ནས་བཙལ་འོང་དུས་སྐབས་ལ་མི་དེ་གི་མིང་གང་ཅི་བཏོན་པ་རེད་ཟེར་ན། མི་གཅིག་གི་མིང་བཏོན་པ་རེད། མི་གཅིག་གི་མིང་བཏོན་ཡ་དེ་དམག་ཆེན་གཉིས་པའི་སྐབས་ལ་དེ་ཨ་རི་དང་འཇར་པན་གཉིས་དམག་རྒྱག་འོང་དུས་སྐབས་ལ་གནམ་གྲུ་བརྡབས་ནས་བོད་ཀྱི་ཉི་ཧོང་གི་མཚོ་ནང་ལྷུང་ཆགས་བྱུང་མི་གཅིག་གི་མིང་། དེ་རེད་ད། ད་དེ་འདྲ་བྱས་འོང་དུས་སྐབས་ལ་དེ་མིང་དེ་ཚོ་བཙལ་བྱས་ཨ་ནི་ཁོ། དེ་མིང་ད་ག་རང་བཙལ། གནམ་གྲུ་བརྡབས་ནས་ཤི་ཡོད་པ་ད་ག་རང་ཧ་གོ། དེ་འདྲའི་ཆགས་ནས་ད་ཉི་མ་གཅིག་ལ་སྔས་མའི་གི་ག་རེ་ཟེར་ད་སྔས་མ་བརྡབས་བཞག་འཇུག་གི་མི་དེ་གི་སྐྱེ་དམན་དེ་རྒན་གོག་ཆགས་ནས་འདུག་བ། དེ་ཚོ་ངོ་འཕྲད་བྱས་འོང་དུས་སྐབས་ལ་དཔེ་ངོ་འཕྲད། རྗེས་མ་སྤུ་གུ་དེ་ཁྱེར་འགྲོ་ནས་ཨ་ནི། རྒྱ་མཚོ་དེ་ནང་འགྲོ་དུས་སྐབས་ལ་རྒྱ་མཚོ་དེ་མཐོང་བ་ཙམ་གྱིས་དཔེ་ཞེད་སྣང་སྐྱེ། མིག་ཆུ་བཏང་པུས་མོ་བཙུགས་དེ་འདྲས་བྱེད་ཀྱི་རེད་ཟེར་ནས་ཁོ་པ་ཁོ་རང་འདུག་བ། དེ་ཚོ་ག་རེ་རེད་ད། རེད་བ། ད་ང་ཚོ་གཟུགས་ཅན་རྐྱང་རྐྱང་ལ་བསམ་བློ་བཏང་པ་ཡིན་ན་ཤི་སོང་ན། ཤི་འགྲོ་དགོས་པ་རེད། དེ་ནི་ཕར་ས་ཕྱོགས་གཞན་པ་གཅིག་ལ་དཔེར་ན་འདི་ནས་ཤི་སོང་ན། ང་ཚོ་འབྲས་སྤུངས་ནས་ཤི་ནས་སེ་ར་ནས་སྐྱེ་མཁན་གཅིག་ཡིན་ན། གཟུགས་ཅན་གཅིག་འགྲོ་སྟངས་ཁོ་རང་མེད་པ། ཀླད་རྩ་འཛུགས་སྐྲུན་མེད་པ། ཀླད་པའི་བྱ་བ་ཁང་འདི་འགག་འགྲོ་རེད། འདི་ཤི་འགྲོ་གི་རེད། འདི་ཐལ་ཆགས་འགྲོ་གི་རེད། ཁོ་ཕ་གི་དེ་གིས་འདི་སྐད་ཆ་མང་པོ་བཤད་ཡོང་གི་རེད། འདི་དང་ཆ་འདྲ་བ་མང་པོ་སྐད་བཤད་ཡོང་རེད། དེ་ཚོ་བདག་པོ་མ་བྱས་ནས་བྱ་ས་རག་གི་མ་རེད་བ། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ཕན་གི་མ་རེད། ཡོད་མ་རེད་ཟེར་དུ་ལབ་གི་ཡོད་མ་རེད། མཐོང་མ་སོང་ད་ཧ་གོ་གི་མི་འདུག་ཟེར་ལབ་གི་རེད། ཡིན་ན་ཡང་འདི་ཚོ་ངས་བྱས་ན་ད་གཟུགས་ཅན་ལས་གཞན་པའི་གི་དེ་ནས་རྣམ་ཤེས་ཡོད་པའི་འགྲེལ་བཤད། དཔེར་ན་ང་ད་དེ་དང་དེ་འདྲ་བ་དཔེ་བརྒྱ་ཕྲག་མང་པོ་ཡོང་གི་འདུག་བ། རེད་བ། དེ་གཉིས་པ་དེ་རེད་དོ། གསུམ་པ་གཅིག་ལ་ག་རེ་འདུག་ཟེར་ན་དེ་ནི་ཕྱི་རྒྱལ་གྱི་ད་ནི་ངས་དཔེ་དེབ་གཅིག་ཀློག་པ་ཡིན། བོད་ཡིག་ཐོག་འབྲི་བྱ་འཇུག་ཡང་སྐྱེ་བ་ཡོད་པའི་འགྲེལ་བཤད་ཟེར་དཔེ་དེབ་གཅིག་ཨོ་དེ་ནང་ལ་དེ་ཨ་རི་གི་དེ་ནི་སྨན་པ་སྐད་གྲགས་ཆེན་པོ་གཅིག་བྲིས་ཡོད་རེད་ད། དཔེ་ཆ་དེ་ནང་ལ་ག་རེ་ཡོད་རེད་ཟེར་ན་ཁོ་རང་གི་གང་ཟག་མང་ཆེ་ངེས་དེ་ཚོ་བརྟག་དཔྱད་བཏང་ནས། རེད་བ། ད་ག་རང་མི་མང་པོ་གཅིག་གིས་དེ་ནི་དཔེ་ང་དེ་གཟུགས་པོ་གི་ནང་ནས་རྣམ་ཤེས་ཐོན་ནས་ཕྱི་ལོགས་ལ་འགྲོ་ནས་ཡང་བསྐྱར་རྣམ་ཤེས་ཕྱི་ལོགས་ལ་ཚུར་འགྲོ་ཚར་དུས་སྐབས་ལ་ཚུར་ཐོན་ནས་ཨ་ནི་ཡང་གསོན་པོ་ཆགས་སོང་ཟེར་དེ་འདྲའི་སྐད་ཆ་མང་པོ་སླེབས་ཀྱི་འདུག་ད། ད་སྐད་ཆ་མང་པོ་སླེབས་ཡོང་དུས་སྐབས་ལ་ཁོ་རང་གིས་བརྟག་དཔྱད་ག་རེ་བཏང་། ཉི་མ་གཅིག་བརྟག་དཔྱད་ག་རེ་བཏང་པ་རེད་ཟེར་ན། ཁོ་རང་གིས་བརྟག་དཔྱད་ག་རེ་བཏང་པ་རེད་ཟེར་ན། ཉལ་ས་གི་གོང་དེ་ལ་རྩིག་པའི་གོང་ལ་ཡོད་རེད་བ། རྩིག་པའི་གོང་ལ་ཁོ་རང་གིས་རས་ནག་པོ་གཅིག་སྒང་ལ་སྒོ་ང་གཉིས་བཞག་པ་ཡིན་ཟེར། སྒོ་ང་གཉིས། རེད་བ། ཟླ་བརྒྱད་ཀྱི་རྗེས་ཁོས་མ་གཏོགས་དེ་འདྲའི་ལབ་མཁན་བྱུང་མ་སོང་། ཟླ་བརྒྱད་ཀྱི་རྗེས་ཁོས་དེ་ལ་མི་གཅིག་གིས་ཁོ་ནི་གཟུགས་པོ་ནང་ལ་ད་དེ་སྔོན་ལ་གཞན་པ་ལ་བཤད་དུས་སྐབས་ལ་དེ་ཚོ་གང་འཁྲུལ་སྣང་རེད་ཟེར། ཤི་ཡོད་མ་རེད། རྨི་ལམ་ནང་བཞིན་སོ་སོ་གི་ཕྱི་ལོགས་ཅིག་འགྲོ་ཡ་ཡོད་སྣང་བ་འཁོར་བ་རེད་མ་གཏོགས་ཅིག་འགྲོ་ཡོད་མ་རེད། ནང་ལོགས་ནས་རྣམ་ཤེས་འགྲོ་ནས་ནང་ལོགས་ཚུར་སླེབས་ཡ་གི་ཡོད་མ་རེད། འཁྲུལ་སྣང་རེད་ཟེར་ནས་བདག་པོ་སུ་ཞིག་རྒྱག་གི་མེད་རེད་བ། དེ་ཁོ་རང་གི་ཐུགས་སྣང་ག་རེ་བྱས་པ་རེད་ཟེར་ན་དེ་དུས། ད་མི་དེ་ལ་བརྟག་དཔྱད་བཏང་བ་དེ་སྐབས་ལ་ཁྱོད་རང་ད་ཕྱི་ལོགས་ནས་ཕར་ཕྱིན་ཡོང་ན། ཁྱོད་ག་འདྲས་སུ་འགྲོ་ཟེར་ནས་འདི་ནས་ཡང་འགྲོ་ཟེར། འདི་ནས་ཡང་འགྲོ་དེ་སྐབས་ལ་ཨ་ན་འདི་སྒང་ལ་ག་རེ་འདུག་ཟེར། རྩིག་པ་འདི་སྒང་ལ་ག་རེ་འདུག་ཟེར་དེ་སྐབས་ལ་རྩིག་པ་འདིའི་སྒང་ལ་ནག་པོ་གཅིག་མགོ་ལ་རྡོག་རྡོག་དཀར་པོ་གཉིས་འདུག་ཟེར། དེ་འདྲའི་སླེབས་འོང་དུས་སྐབས་ལ་ད་གང་ཟག་དེ་རྣམ་ཤེས་ཕྱི་ལོགས་ལ་མར་ཐོན་ནས་ སྒང་ལ་འགྲོ་ནས་མར་མཐོང་མཁན་ཅིག་དགོས་རེད་མ་གཏོགས་མ་མཐོང་ན་ཁོས་གང་འདྲ་ཟ་དགོས་རེད། དེ་སྒང་ལ་ཨ་ནི་དེ་འདྲ་ཡོད་པ་དེ་དཔེ་དེབ་ཁོ་རང་ངོས་གཏན་འབེབས་བྱས་ཡོད་རེད་ད། དེ་འདྲའི་ད་ངས་ད་ལྟ་བཤད་བསྡད་དེ་དཔེ་སྲིད་ཅིག་རེད། དཔེ་དེ་འདྲའི་དཔེ་བརྒྱ་ཕྲག་སྟོང་ཕྲག་མང་པོ་ཞིབ་འཇུག་བྱས་ནས་བསྡད་བསྟན་ཡོང་གི་འདུག་རེད་པ། ད་དེ་ང་ཚོ་ནང་བཞིན་གྱི་ག་རེ་ཟེར་དགོས་རེད། སྐྱེ་དངོས་ཚན་རིག་ཡིན་ན་འདྲ་དེ་ཚོ་གི་ད་ཁོ་ཚོ་ལ་དེ་གི་བརྟག་དཔྱད་བཏང་ཡག་གི་ནུས་པ་གང་ཡོད་མ་རེད་པ། འཕྲུལ་ཆས་ཀྱི་ཐོག་ནས་སྦྱོང་བཤད་ཀྱི་ཐོག་ནས་མཐོང་གི་ཡོད་མ་རེད། ཕ་གི་གཟུགས་གཅིག་གི་ཚད་འཇལ་ནས་དེ་རྩིས་རྒྱག་ནས་རྩིས་བསྐོར་ནས་བརྟག་དཔྱད་བཏང་ཡག་མེད་དུས་ག་ལ། ཨ་ནི་ཁོ་དེ་ཚོ་གང་ག་རིགས་གཅིག་གི་བྱས་ན་དེ་ཚོ་གང་དཔེ་བདག་པོ་མ་རྒྱག་བྱས་དཔེ་སྨྱོན་པའི་སྐད་ཆ་འདྲ་པོ་དེ་འདྲ་ལ་བརྩིས། ཕྱོགས་གཞན་པ་གཅིག་གིས་ནི་དེ་ད་ཧ་གོ་གི་མི་འདུག་ཟེར་དེ་འདྲ་ངོ་རེ་བྱ་ཡ་ཅིག་མ་གཏོགས་ཅི་ད་དེ་ཚོ་ག་རེ་རེད། དེ་ཚོ་ལ་དྲི་བ་དེ་ལན་ཅིག་དགོས་རེད་པ་ཡ། ལན་ཅིག་དགོས་རེད་པ། དེ་ང་ཚོ་ལན་ཅིག་དགོས་རེད་པ། དེ་ཚོ་དངོས་གནས་རྣམ་ཤེས་ཡོད་པའི་འགྲེལ་བཤད་ལྟར་བ། རྣམ་ཤེས་ཡོད་པའི་འགྲེལ་བཤད་ཁ་གསལ་པོ་ཡིན་ས་རེད་བསམ། དེ་ནས་ད་སྐད་ཆ་གཞན་པ་གཅིག་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་སྐྱེ་དངོས་ཚན་རིག་གི་སྐད་ཆ་བཤད་སྟངས་ནང་བཞིན་བྱས་ན་ཡིན་གཅིག་མིན་གཅིག་ཀླད་པ་ནང་ལ་བརྡ་ལན་སྤྲད་པ་ལ་སྒོ་ལྔའི་བརྒྱུད་ནས་འགྲོ་དགོས་ཀྱི་འདུག་དབང་པོ་ལྔ་ཁོ་རང་གཅིག་གི་བརྒྱུད་ནས་བརྡ་ལན་བཏང་ནས་འགྲོ་ཡ་དེ་མ་གཏོགས་ཡོད་མ་རེད། ཁ་སང་ཕ་གི་ཚན་རིག་དང་སྒོམ་སྒྲུབ་བསྟི་གནས་ཁུལ་ལ་ད་ལྟ་དབང་རྩ་དང་དེའི་བར་མཚམས་ལ་ང་ཚོ་དགེ་བཤེས་ཁ་ཤས་སྐད་ཆ་བྱུང་བ་རེད། དེ་དུས་ང་ཚོ་འཁྲུལ་པ་ཡིན་ཏེ། དཔེར་ན་ཆ་བཞག་ན། ད་ང་ཚོ་ནང་པའི་གཞུང་ནས་བཤད་ཡོང་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ། ཕྱི་ལོགས་ལ་སྒོ་ལྔའི་རྣམ་ཤེས་དང་འབྲེལ་བ་ཡོད་མ་རེད། དབང་པོ་ལྔ་དང་འབྲེལ་བ་གང་ཡོད་མ་རེད། ཁོ་དེ་ངོ་སྤྲོད་བྱས་སྐད་ཆ་བཤད། བཤད་ནས་ཨ་ནི་ཁོ། བླ་མའི་གི་གདམས་ངག་མོ་དེ་འདྲ་བྱས་ནས་སོ་སོ་གི་སེམས་ཀྱི་ཐོག་ནས་བསམ་བློ་བཏང་ནས་ངོ་འཕྲོད་ནས་ཆགས་ཀྱི་རེད་མ་གཏོགས། ཕྱི་རོལ་གྱི་དབང་པོ་ལྔ་གི་བརྒྱུད་ནས་བརྡ་ལན་བཏང་ནས་དེ་ནས་ཡང་རྩ་ཁྲིད་ཀྱི་བརྒྱུད་ནས་ཀླད་པ་ལ་བརྡ་ལན་བཏང་ནས་སྤྲད་ཡག་གི་ཡོད་མ་རེད་བ། བརྒྱ་ཆ་100་ནས་100་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ་ད་དེ། ད་དེ་ཆགས་དེ། ཀླད་པ་ནང་ཆགས་དེ་རྐྱེན་ག་རེ་ཐོག་ནས་བྱུང་བ་རེད་དེ། རྐྱེན་ག་རེ་ཐོག་ནས་བྱུང་བ་རེད། དཔེར་ན་ང་ཚོ་རྨི་ལམ་འདྲ་པོ་དེ་འདྲ་ཆེ་ཆེ་ཕེབས་འོ་དེ་ཁོང་ཚོ་ཅི། རྐྱེན་གཞན་པ་ཅིག་གི་ཤུགས་རྐྱེན་ཡོད་རེད་ཟེར་གི་འདུག་ད། དཔེར་ན་རྨི་ལམ་གནའ་སྔ་མོ་ཅིག་ནས་བཏང་མ་མྱོང་གི་རྨི་ལམ་བཏང་དེ་ཅིག་འདུག་བ། རྨི་ལམ་བཏང་འོང་དུས་སྐབས་ལ་དེ་རྨི་ལམ་བཏང་དེ་རྨི་ལམ་གཏོང་བཞིན་དུ་ད་ག་རང་དེ་དབང་པོའི་ཐད་ནས་མེད་ན་ཡང་དེ་དང་འདྲ་པོ་འདྲ་པོ་ཅིག་དེ་དང་ཆ་འདྲ་བ་འདྲ་པོ་ཅིག་གི་བརྡ་ལན་ཅིག་གཏོང་ཡོད་རེད། ཅིག་ཤུགས་རྐྱེན་ཅིག་ཡོད་རེད་ཟེར་གི་འདུག་ད་དེ་ཡོད་པ་ཆགས་ཤག་ཟབ་མོ་སྟོང་པ་ཉིད་ཟེར་ཡ་འདྲ་པོ་དང་བདག་མེད་ཟེར་ཡ་འདྲ་པོ་དེ་ཚོ་ཅིག་ཆགས་ཀྱི་ཡོད་རེད་བ། སྟོང་ཉིད་ཆགས་ཟེར་དུས་སྐབས་ལ་སྟོང་པ་དེ་མ་རེད་བ། བར་སྣང་སྟོང་པ་དེ་མ་རེད་བ། ད་ག་ནང་བཞིན་གྱི་ནི་ཆོས་ག་གེ་མེད་བསྡད་པ་དེ་ཡང་མ་རེད་བ། དེ་ཡིན་ན་ཅིག་མིག་ཤེས་ཀྱིས་མཐོང་ཡ་འདུག་དེ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ་བྱས་ནས་ཁོ་དེ་འདྲའི་བློ་ལ་ཆགས་ནས་བློ་གོམས་པའི་སྟོབས་ཀྱིས་ཀླད་པ་ནང་ཅིག་འཆར་འོང་ཡ་ཅིག་འདུག་བ། ཀླད་པ་ནང་འཆར་ཟེར་གི་རེད་བས་ད། ཤེས་པ་ལ་ཅིག་འཆར་འོང་ཡ་ཅིག་ཡོད་རེད་བ། དེ་འཆར་འོང་ཡ་དེ་ག་རེ་བྱས་ནས་འཆར་རེད། གང་འཆར་རེད། ཆགས་སྟངས་གང་འདྲ་བྱས་ནས་འཆར་ཟེར་ལན་ཡོད་མ་རེད། ད་ལན་མི་འདུག་བ། ཁོ་བརྡ་ལན་བཏང་གི་ཡོད་མ་རེད་བ། དེ་གཅིག་རེད་བ། གཉིས་པ་དེ། གཅིག་ག་རེ་འདུག་ཟེར་ན་ད། དཔེར་ན། ང་ཚོ་ནང་པའི་གཞུང་ནས་སྐད་ཆ་བཤད་དུས་ཙང་ནི། སེམས་ཅན་ཆགས་པ་ལ་རྐྱེན་གསུམ་དགོས་རེད་བ། ཕ་ཡི་ཁུ་བ་གཤེར་མས་གཅིག་བྱས། ད་ག་ནང་བཞིན་བྱས་ནས་མ་ཡི་ད་ག་ལ་ཐིག་ལེ་དེ་སྐྱེ་མས་གཅིག་བྱས། དེ་གཉིས་ཚོགས་པའི་སྟོབས་ཀྱིས་ད་དུང་རྐྱེན་གསུམ་པ་ཅིག་ག་རེ་དགོས་རེད་ཟེར་ན། དགའ་བ་ལྔ་འགྱུར་གྱི་མདོ་དང་དེ་ཚོ་ནང་ལ་བྱས་ན་དྲི་ཟ་ཉེ་བར་གནས་པ། བར་སྲིད་ཟེར་མཁན་དེ་བསྟུན་ནས་ཞུགས་ཐུབ་མཁན་ཅིག་དགོས་རེད། ད་སྐད་ཆ་དྲིས་དུས་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་དེ་སྔོན་ལ་བཀའ་སློབ་མང་པོ་ནས་བསྟན་འདུག་བ། དཔེར་ན། ཕ་མ་གཉིས་པོ་དེ་འདུག་སེ་བྱས་ནས་འདུ་སྦྱོར་བྱས་རེད་བ། རེད་བ། གཉིས་སྦྱོར་བྱས། གཉིས་སྦྱོར་བྱས་པ་ལ་བརྟེན་ནས་མངལ་སྐྱེ་མེད། མངལ་ལ་སྐྱེ་ཆོག་གི་མེད་པ་དེ་ཚན་རིག་མཐོང་ཐུབ་ཀྱི་རེད་བ། ཁུ་བ་ལ་སྐྱེ་མེད། ད་ཁོ་རང་ཚོ་ལ་དེ་སྒོ་ང་ཡིན་ན་ཅི་ཟེར་གི་འདུག་ཁྲག་ཟེར་གི་མི་འདུག་ཁྲག་ཟེར་གི་མི་འདུག་སྒོ་ང་ཐིག་ལེ་སྐྱེ་མེད། དེ་ཐིག་ལེ་དེ། ཁྲག་དེ་སྐྱེ་མེད། ཁྲག་སྒོ་ང་དེ་སྐྱེ་མེད། མངལ་སྐྱེ་མེད་གཅིག་ལ། ག་སོགས་རེད། ད་ཁུ་བ་སྐྱེ་མེད་གཅིག་དང་། ཐིག་ལེ་གི་སྒོ་ང་སྐྱེ་མེད་གཅིག་འཕྲད་ནས་ཚོགས་འོང་དུས་ག་ལ། ག་རེ་བྱས་ནས་སེམས་ཅན་མ་ཆགས་པ་རེད། ཆགས་པའི་ངེས་པ་ཡོད་མ་རེད། ཆགས་པའི་ངེས་པ་མེད་རེད་ཟེར་ཁོ་རང་ཚོ་ཚིག་ལ་གོ་ར། ག་རེ་བྱས་ནས་སེམས་ཅན་མ་ཆགས་པ་རེད། དེའི་དྲི་བ་དེ་ལ་ལན་ཞིག་དགོས་རེད་བ། རིགས་གཅིག་ལ་ཆགས་གོ་ར། རིགས་གཅིག་ལ་ཆགས་བསྡད་གོ་རེད་དེ། སྐྱེ་མེད་རྐྱེན་མེད་པ་གསུམ་འཕྲད་འོང་དུས་ག་ལ་སེམས་ཅན་ཆགས་ནས་སྤུ་གུ་ཆགས་ཡོང་གོ་རེད། རིགས་གཅིག་ལ་ཁོ་ཚོ་ལ་འཕྲད་པ་ནང་བཞིན་གྱི། མངལ་དུ་དེ་ནི། ག་སོ་ཟླ་མཚན་གཉིས་ཀ་འཕྲད་པ་དེ་སྐྱེ་ཆོག་གི་ཡོད་མ་རེད་དེ། སྤུ་གུ་ཆགས་མ་ཐུབ་པ་ཅིག་ཡོད་རེད་བ། རྒྱུ་རྐྱེན་གཅིག་དགོས་ར། ད་དེ་རྒྱུ་རྐྱེན་གསུམ་པ་ཞིག་དགོས་ཀྱི་འདུག་ཨ། རྒྱུ་རྐྱེན་གསུམ་པ་ཡིན་ན་འདྲ། རྒྱུ་རྐྱེན་བཞི་པ་ཡིན་ན་གཅིག་དགོས་ཀྱི་འདུག་ཨ། དེ་ལ་ཕར་སེམས་ཅན་ཞུགས་མཁན་གྱི་རྐྱེན་དེ་མ་ཚང་བ། རྣམ་ཤེས་ཞུགས་མཁན་གྱི་རྐྱེན་གཅིག་མ་ཚང་བའི་སྟོབས་ཀྱིས་སེམས་ཅན་ཆགས་མ་ཐུབ་པ་རེད་མ་གཏོགས་གཅིག་གཞན་དེ་ལ་ལན་ག་རེ་རྒྱག་དགོས་རེད། བྱས་ཙང་གཞན་དེ་ལན་གཅིག་དགོས་རེད་བ། ལན་ག་རེ་རྒྱག་དགོས་ཟེར། སྐྱབས་མགོན་རིན་པོ་ཆེས་རྟག་ཏུ་བཀའ་གནང་བ་གཅིག་དེ་རེད་འདུག་ཨ། ད་དེ་གི་ང་ཚོ་དེ་ནི་གཟུགས་ཅན་མ་ཡིན་པའི་གི་དེ་ནི་སེམས་ཟེར་ཡ་སྤྱོད་པ་འགྲིག་གི་མི་འདུག་ཨེ་དེ་གི། རེད་བ། ད་དེ་འཕྲད་མ་ཐུབ་པ་ག་རེ་བྱེད་ཀྱི་རེད་ཟེར་ནས་སྐད་ཆ་བཤད་དགོས་རེད་བ། དེ་འདྲའི་གི་ཐོག་ནས་ག་སོགས་རེད། ཨ་ནི། ད་དེ་ད་ང་རང་ཚོ་དཔེ་ཆ་ནང་ཡོད་བསྡད་པ་དེ་ཁྱེར་ནས་དེ་ནི་ཁོ། གཟུགས་ཅན་མ་ཡིན་པའི་རྣམ་ཤེས་ཅིག་ཡོད་པའི་གི་རེད་བ། འགྲེལ་བཤད་འདྲ་པོ་དེ་འདྲའི་བསམ་བློ་ད་དུང་གཏོང་རྒྱུ་འདུག་ད་དུང་དེ་མ་ཡིན་མང་པོ་བསམ་བློ་གཏོང་ཡ་འདུག་དེ་ཁོ་རང་ཚོ་གི་བཤད་སྟངས་ནང་བཞིན་བྱས་ན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡ་མང་པོ་ཡོད་ཀྱི་རེད་གསུངས་འདུག་ད་དེ་འདྲའི་འདྲ་པོ་ཞིག་རེད་ཤག་ད་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཚན་རིག་པའི་ཤེས་པ་གཟུགས་ཅན་དུ་འདོད་པ་ལ་གནོད་བྱེད་ཡིན་པའི་སྐད་ཆ་ཡིན་ད། ཤེས་པ་གཟུགས་ཅན་དུ་འདོད་ཟེར་དུས་སྐབས་ལ། ཨ་ནི་དེ་ང་ཚོ། ཚན་རིག་པ་རིགས་གཅིག་གི་ནང་དོན་ནས། ཤེས་པ་ཟེར་ཡ་ཁོ་རང་གི་སྐད་ཆ་བཤད་གི་མི་འདུག་རིགས་གཅིག་གིས་ད་ཤེས་པ་ཟེར་ཡ་དེ་སྐད་ཆ་ཅིག་བཤད་ཤེས་དགོས་པ་རེད་དེ། ཡིན་ན་ཡང་བཤད་ཡ་དེ། ཁོ་ད་ལྟ་ང་ཚོ་གཅིག་གི་གཟུགས་ཅན་ལས་གཞན་པའི་གི་རེད་བ། ཨ་ནི་ཤེས་པ་ཟེར་ཟུར་དུ་ཨ་ནི་མྱོང་ས་རེད། དེ་འདྲས་ཅིག་ཡོད་པ་ཅིག་ཤེས་གི་མི་འདུག་བ། ད་ཡིན་ན་ཡང་མེད་ཟེར་གི་ཡོད་ས་མ་རེད། ད་ཚན་རིག་པ་དངོས་གནས་ཚད་ཐུབ་པའི་བློ་གཟུ་བོར་གནས་པ་དེ་འདྲས་ཡིན་ན། ད་མཐོང་མ་མཐོང་བ་རེད། ད་ཡོད་པ་མ་མཐོང་བ་རེད་བ། ཤེས་མ་སོང་ཟེར་ཡ་ཅིག་མ་གཏོགས། ད་མ་མཐོང་བ་དང་མེད་པ་རྙེད་པ་ལ་ཁྱད་པར་ཡོད་རེད་བ། ད་མ་མཐོང་བ་དེ་འགྲིག་གི་རེད། ལན་དངོས་གནས་ལན་རྣམ་དག་རེད། སྐབས་དེ་དུས་ཀྱི་ལན་དེ་རྣམ་དག་རེད་ཁོ་རང་། མེད་པ་དང་མ་མཐོང་བ་ལ་ཁྱད་པར་ཡོད་རེད། མ་རྙེད་པ་དང་མེད་པ་རྙེད་པ་ལ་ཁྱད་པར་ཡོད་རེད། རྗེ་རིན་པོ་ཆེ་གིས་དེ་གསུངས་རེད་བ། དེ་ཕྱིར་དེ་མ་རྙེད་པ་རེད། དེ་ཕྱིར་དེ་ད་ངས་ག་རེ་ཟེར་དགོས་རེད། ད་རེས་ཤེས་པ་དང་འབྲེལ་བའི་ཐོག་ནས་ངོ་སྤྲོད་དེ། རྡོག་རྡོག་འདྲ་པོ་དེ་གསུམ་ཡིན་པའི་སྐད་ཆ་ཡིན། གཅིག་དེ། གསལ་རིག་ཁོ་རང་གི་གསལ་ཞིང་རིག་པ་ཟེར་དེའི་ཐོག་ལ་འགྲེལ་བཤད་ཏོག་ཙམ་རྗེས་སུ་བྱུང་ན་དྲན། གཅིག་དེ་ཤེས་པའི་གི་དམིགས་རྣམ་བཞག་སྟངས་སྐོར་དེ་ལ། ཤེས་པའི་རྣམ་པ་བཞག་སྟངས་དེ་ལ་རྙོག་དྲ་དཔེ་འདུག་བ། དེ་ཆོས་བརྒྱུད་ཀྱི་བར་མཚམས་ལ་རྙོག་དྲ་འདུག་རྒྱ་གཞུང་ནང་གསལ་མི་གསལ་གྱི་རྙོག་དྲ་འདུག་རྒྱ་གཞུང་ནང་དངོས་གནས་ཀྱི་ཁ་གསལ་པོ་ཤུགས་ཆེན་པོ་དེ་འདྲ་མེད་པ་རེད། གཞུང་གསུམ་མ་གཏོགས་ཅིག་གི་རག་མི་འདུག་བ། རག་མ་སོང་ཨ། དེ་སྔས་མ་ད་མ་རེད་ད། ངས་ད་ཞིབ་འཇུག་དེ་འདྲའི་ཞིབ་ཚགས་པོ་དེ་འདྲའི་བྱེད་ཀྱི་མ་བྱུང་ད། སྔས་མ་ཞིབ་འཇུག་དཔེ་གཏིང་ཟབ་མོ་བྱེད་ངས། དེ་འདྲའི་གི་ཐོག་ནས་རྣམ་པ་དེ་དཔེར་ན་ཆ་བཞག་ན་ང་རང་ཚོ་དེ་ཡོད་ཨ། ད་ལྟ་ཚན་རིག་དང་ལྟ་གྲུབ་སྐོར་ཅན་གྱི་ད་ཚོགས་འདུ། དཔེར་ན་ཐེངས་དང་པོ་ལ་དེ་རྒྱང་བསྒྲགས་ནང་ལ་ཚིག་ལུང་དེ་ཚོ་ཚིག་རུག་རུག་བྱས་དེ་ག་ལ་དགེ་བཤེས་80ཡོད་རེད། དེའི་གྲས་ལ་ང་ཡོད་རེད། ད་ག་ནང་བཞིན་ད་ཕྱིས་སུ་དེ་ནས་གཙོ་སྒྲིག་བྱས་ནས་ཚོགས་འདུ་མང་པོ་ཚོགས་ཡོད། ཚོགས་འདུ་རིམ་པ་མང་པོ་ནས་ཡོད། ཕལ་སྔ་ཕྱི་མང་པོ་ཕལ་ཆེར་ཆ་ཚང་ལ་ཡོད་རེད། དེ་ད་ལྟ་ལྟ་གྲུབ་གཞི་ནས་ཐོན་གྱི་རེད། དེ་གཞི་ནས་ཐོན་གྱི་རེད། ཚན་རིག་སྐུལ་འདེད་དེ་ཐོན་ཚར་བ། ལྟ་གྲུབ་ནང་རྗེས་མ་སླེབས་ཀྱི་རེད། ད་རྣོ་བདེན་རྫུན་གྱི་ཁྱད་པར་ལ་སོགས་པ་དེ་ཚོ་ནང་ལ། དེ་ཚོ་ནང་ལ་ཆེད་མངགས་བཙལ་མཁན་གྱི་དགེ་བཤེས་མང་པོ་བཞག་ཡོད་རེད་བ། ད་ལྟ་རྣམ་པའི་སྐོར་རེད་བ། རྒྱ་གཞུང་ནང་ལ། དེ་ང་ཚོ་དེའི་སྔོན་ལ་ང་ཚོ་ད་ཅི་བོད་དེ་གི་གསུང་ནས་ཡོད་མ་རེད་ཟེར་ཡ་འདྲ་པོ་དེ་ཚོ་མཐོང་མྱོང་རེད། ཡིན་ན་བཙལ་འོང་དུས་སྐབས་ལ་བརྒྱ་ཆ་100རག་རག་གི་ཡོད་རེད། ད་རག་ཡ་དེ་ད་ལྟ་ངས་སྐད་ཆ་བཤད་དེ་གཞུང་གསལ་དེ་རག་གི་འདུག་རེད་བ། གཅིག་བྱས་ན་ད་ལྟ་ཡོད་སྲིད་ཀྱི་རེད་གསུང་གི་འདུག་རེད་བ། དེ་རེད། དེ་ནི་ང་ཚོ་རིགས་གཅིག་ཁྱད་མཚར་འདུག་བ། ང་ཚོ་ད་ལྟ་བོད་ལ་འབྲི་ཞང་ཞུང་གི་མདོ་ནང་ལ། དཔེར་ན་ང་ཚོ་སྡེ་དགེ་བཀའ་འགྱུར་འདྲ་བོ་བྱས་ན་པོད་103རེད་བ། བསྟན་འགྱུར་ཡིན་ན་པོད་113རེད་བ། ད་མང་ཉུང་གི་ཁྱད་པར་དེ་ཙམ་འདུག་སྣར་ཐང་འདྲ་བོ་བྱས་ན་96ཟེར་མི་འདུག་བ། ཡང་ཅིག་བོད་པའི་གི་གཞུང་ནང་ལ་འགྱུར་མེད་འཇོག་གི། དེ་འདྲས་ཡོང་སྲིད་ས་རེད། དཔེར་ན་ང་ཚོ་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ང་ཚོ་དབུ་མ་མདང་དགོང་ནང་ལ་དཔེ་སྐད་གྲགས་ཆེན་པོ་རེད་བ། ད་དེ་ཇི་ལྟར་ཡན་ལག་གསུམ་རྣམས་ལ། བརྟེན་ནས་ཤེས་དང་བཅས་པ་དག། དེ་བཞིན་ཕུང་པོ་རྣམས་དང་ཀུན་རྫོབ་སེམས་ཅན་ཞེས་བྱའོ་ཟེར་དུས་སྐབས་ལ། ད་ལྟ་ང་ཚོ་བོད་པའི་གི་བཀའ་འགྱུར་ནང་བཙལ་ནས་དེ་རག་ཡོད་མ་རེད། ཡོད་མ་རེད་དེ། ཟླ་བ་གྲགས་པའི་གི་ཨ་ནི་དབུ་མ་འཇུག་པ། འཇུག་པ་རང་འགྲེལ་ཚུར་སྦྱོར་འོང་དུས་སྐབས་ལ་འཇུག་པ་རང་འགྲེལ་ནང་དེ་མདོ་དེ་དྲངས་ཡོད། ཉན་ཐོས་ལ་བསྟན་པའི་མདོ་ལས། མཁས་མཆོག་དབྱིག་གཉེན་གྱི་མཛོད་རང་འགྲེལ་ནང་ལ་དེ་མདོ་དེ་དྲངས་ཡོད་རེད། སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ནང་ལ་དེ་ལུགས་དེ་དྲངས་ཡོད། སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ནང་དྲངས་དུས་དཔེར་ན་ཡན་ལག་ཚོགས་པ་ལ་ཤེས་དང་ཤེས་ནི་དྲན་པ་དང་དེ་ཟིན་གྱི་མི་འདྲ་བ་ཞིག་རེད། ད་དེ་ཕྱིས་སུ་བཏང་འོང་དུས་སྐབས་ལ་ལོ་གསུམ་བཞི་ཙམ་སྔོན་ལ་རེད་ད། ད་ནི་ང་ཚོ་ཝཱ་ར་ཎ་སི་ནས་དེ་ཡོད་ས་དེ་པཱ་ལིའི་ནང་ལ། དགེ་སློང་མ་རྡོ་རྗེ་མོ་ཡི་མདོ་ཟེར་ཡ་དེ་ནང་འདུག་བ། པཱ་ལི་གི་སྐད་ལ། ད་ནི་ང་ཚོ་བོད་ལ་འབྲི་ཞང་ཞུང་གི་ད་ནི་ང་ཚོ་བཀའ་འགྱུར་ཡོངས་རྫོགས་དེ་ལེགས་སྦྱར་ནས་ཚུར་བསྒྱུར། ལེགས་སྦྱར་གྱི་ཨ་ནི་བཀའ་འགྱུར་ཚུར་བསྒྱུར་རེད་བ། པཱ་ལི་གི་གཞུང་ནང་ཉན་ཐོས་ལ་བསྟན་པའི་མདོ། གནས་བརྟན་སྡེ་པའི་མདོ་དེ་ཚོ་ནང་ལ་ཡོད་ས་རེད་བ། དེ་ཚོ་ཚུར་བསྒྱུར་ཞང་ཞུང་། དེ་ནང་བཞིན་ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་ཟེར་ཡ་དེ་ཚོ་ད་ལྟ་མདོ་ནང་ཡོད་མ་རེད་ཟེར། ཁུ་གི་མདོ་ཟེར་ཡ་དེ་ནང་ཡོད་རེད། ད་ལོ་གསུམ་ཟེར་མི་འདུག་འགྲོ་ཡ་མ་རེད་དེ་ཚོ། སྔས་མ་དེ་ཚོ་ཚན་རིག་དང་ལྟ་གྲུབ་སྐུལ་འདེད་ནང་ལ་དེ་ཚོ་བླུགས་འོང་དུས་སྐབས་ལ་དེ་ནི་ཁོ། དེ་ནི་ཟླ་བ་གྲགས་པའི་འཇུག་པ་རང་འགྲེལ་དེ་དྲངས་པ་ལས་ཟེར་ཡ་དེ་མི་འདུག་ལབ་ཡ་མ་བྱུང་རེད་ད། རེད་ད། རེད། ད་ག་རང་མ་བྱུང་རེད། དེ་ཁོ་ཝཱ་ར་ཎ་སི་ནས་ན་དེ་མི་འདུག་ཟེར། ཆེད་ལས་ཁོ་རང་བཙལ་མཁན་ཡོད་ར། ཁོང་ཚོ་གི་སྐར་མ་གཅིག་གི་ནང་ལ་པོ་ཏི་7000དེ་འདྲ་བཙལ་ཐུབ་ཀྱི་འདུག་བ། ཆེད་མངགས་ཁོ་རང་གཞུང་བཙལ་མཁན་དེ་འདྲས། ད་ཁོང་ཚོ་དེ་ཚོ་བྱས་ན་ཡང་ད་ང་ཚོ་ཨ་ནི་བོད་པའི་གི་བཀའ་འགྱུར་དེ་ཚོ་ནང་ལ་ཡོད་ས་མ་རེད། དེ་མདོ་དེ་ཚོ། བྱས་ཙང་དཔེར་ན་དེའི་རིགས་འདྲ་བོ་དེ་འདྲས་ཡང་ཅིག་ད་ང་ཚོ་མཐོང་དེ་ཡང་མདོ་དེ་ཚོ་ནང་མེད་ན་ཡང་མདོ་གཞན་པ་ནང་ཡོད་སྲིད་ཀྱི་རེད་བ། ངས་དེ་ཞུ་ཡ་དེ་མེད་ཟེར་ས་དེ་ད་ལྟ་དེ་ཚོ་ནང་བཙལ་ནས་རག་གི་ཡོད་ས་མ་རེད། དེ་ཟེར་གྱི་ཡོད་རེད། ད་ང་ཚོ་བོད་པའི་གི་བེད་སྤྱོད་བཏང་དེ་ཡང་བཀའ་འགྱུར་དེ་ཚོ་ནང་དཔེར་ན་ད་དེ་འདྲ་བོ་རེད། དེ་ནི་ད་ག་ཙམ་ཚོ་བཞག་དགོས་མི་འདུག་ད།